ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཌི་ཊྲམ་ཕྱི་ཟླ་5་པའི་ཚེས་13་ཉིན་རྒྱ་ནག་གི་རྒྱལ་ས་པེ་ཅིན་དུ་ཕེབས་འབྱོར་བྱུང་ཡོད་པ་དང་། ད་ལྟ་ཉིན་གཉིས་རིང་གི་རྒྱལ་དོན་འཚམས་གཟིགས་འདིའི་ཁྲོད། ཁོ་རང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་མཉམ་དུ་ཚོང་དོན་དང་ད་ག་ནང་བཞིན་བདེ་འཇགས་རེད། ཡང་མིས་བཟོས་རིག་ནུས་བཅས་ཀྱི་གནད་དོན་ཐོག་གླེང་སློང་གནང་གི་ཡོད་པར། འཛམ་གླིང་ཡོངས་ཀྱིས་དོ་སྣང་ཆེན་པོ་ཞིག་གནང་བསྡད་འདུག་འོན་ཀྱང་རྒྱལ་དོན་འཚམས་གཟིགས་འདིའི་ཁྲོད་ལ་ཅིག་འགྲོ་བ་མིའི་ཐོབ་ཐང་དང་ལས་འགུལ་ཚོགས་པ་ཁག་ཅིག་གིས་འགོ་ཁྲིད་གཉིས་བར་ཕྱི་འབྲེལ་གྱི་གནད་དོན་ཙམ་ལས་གནད་དོན་གཞན་གླེང་སློང་གནང་གི་ཡོད་མེད་ཐད་ཐུགས་འཚབ་ཆེན་པོ་གནང་གི་འདུག་ཡང་བོད་ནང་གི་སྤྱི་ཚོགས་དྲ་རྒྱའི་ཐོག་ནས་ཡང་དོ་སྣང་བྱུང་བར་གཞིགས་ན། བོད་ནང་གི་བོད་མི་ཚོས་ཨ་མི་རི་ཀའི་སྲིད་འཛིན་གྱི་འཚམས་གཟིགས་འདིར་དོ་སྣང་ཆེན་པོ་བྱེད་བཞིན་ཡོད་པ་རེད་འདུག་ད་རེས་རྒྱ་ནག་གཞུང་འབྲེལ་གྱི་བརྒྱུད་ལམ་ནས་སྲིད་འཛིན་ཊྲམ་གནམ་གྲུའི་གི་པེ་ཅིང་དུ་འབྱོར་བའི་སྐབས་སུ་དགའ་བསུ་ཞུ་མཁན་གྱི་གནས་ཚུལ་ཁག་དྲ་ལམ་ཐོག་ཐད་གཏོང་བྱས་པར་དོ་སྣང་བྱེད་མཁན་ཡང་མང་པོ་ཞེ་པོ་ཅིག་ཆགས་བསྡད་འདུག་ཡང་ཨ་རིར་རྟེན་གཞི་བྱས་པའི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་ཨེ་ཤི་ཡའི་སྡེ་ཚན་གྱི་འགན་འཛིན་གཞོན་པ་མ་ཡ་ཝང་ལགས་ཀྱིས། ད་རེས་ཀྱི་གྲོས་མོལ་འདི་གཅིག་ཚོང་དོན་དང་བདེ་འཇགས་ཀྱི་གནད་དོན་གཙོ་བོ་འཛིན་རྒྱུ་ཡིན་པར། འགྲོ་བ་མིའི་ཐོབ་ཐང་གི་གནད་དོན་གཙོ་གནད་དུ་འགྱུར་བའི་རེ་བ་དེ་ཙམ་མེད་ཀྱང་། ཡང་དེ་སྔ་ཁས་ལེན་བྱས་པ་ནང་བཞིན་གཅིག་ཚོང་དཔོན་ཅིན་རེད། ད་ག་ནང་བཞིན་ཇི་མི་ལའི་སོགས་ཀྱི་གནད་དོན་དེ་ཚོ་ངེས་པར་དུ་གླེང་དགོས་པར་རེ་བ་ཡོད་གསུང་གི་འདུག་བོད་རང་དབང་སློབ་ཕྲུག་ཚོགས་པས་རྒྱ་ནག་གི་གཏེར་ལས་ཀྱི་གནད་དོན་ཐོག་ལ་དབང་ཤུགས་ཆེ་རུ་འགྲོ་བཞིན་པ་དང་། གཏེར་ཁ་མང་པོ་ཞིག་བོད་ནང་ནས་འོར་འདྲེན་གྱིས་ཕྱིར་ཚོང་བྱེད་ཀྱི་ཡོད་པའི་ཐད་དོ་སྣང་བྱེད་དགོས་པ་གལ་ཆེན་པོ་ཡིན་པ་ཡང་གསུངས་འདུག་ད་རེས་སྲིད་འཛིན་གཉིས་བར་གྱི་མཇལ་མོལ་འགོ་བཙུགས་པའི་སྐབས་འདིར་བོད་དང་འགྲོ་བ་མིའི་ཐོབ་ཐང་གི་གནད་དོན་གྲོས་གཞིའི་ཁོངས་སུ་ཡོད་མིན་འདི་ད་ལྟ་དྲི་བ་གཅིག་ཆགས་བསྡད་འདུག